རྣམ་པ་ལྷན་རྒྱས་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་རྣམ་པ་ཚོ་གི་ཆེད་དུ་ནི་བརྙན་ཐུང་གསར་པ་ཞིག་འདུག་སེ་ཡོད་རེད་བ། བརྙན་ཐུང་འདི་ག་རེ་སྐོར་ལ་ཡོད་ཞུས་པས་ན། ཨ་ནི་དེང་སང་ཤིན་ཏུ་དར་རྒྱ་ཆེ་བའི་ནི་མིས་བཟོས་རིག་ནུས་ལབ་ར། མིས་བཟོས་རྒྱུ་ལ་གང་ཞིག་ལ་ནི་འདི་མི་གི་ནུས་པ་ཡོད་རྒྱུ། མི་ནང་བཞིན་གྱི་རྣམ་དཔྱོད་ཡོད་རྒྱུ། ཨིན་སྐད་ཐོག་ལ་ཞུས་པས་ན་AI, Artificial Intelligence ཞུ་བ་རེད་བ། དེ་འདི་མང་ཆེ་བ་ང་ཚོ་ཁ་པར་དང་ནི་གློག་ཀླད། དྲ་རྒྱ་དེ་ཚོ་སྒང་ལ་འབྲེལ་བ་ཆགས་ཡོད་རེད་བ། ད་བྱས་ཙང་ད་ལྟ་བར་དུ་ད་མིས་བཟོས་རིག་ནུས་མང་ཆེ་ཅིག་ད་སྐད་ཡིག་འདྲ་མིན་ཐོག་ལ་ཡོད་རེད་བ། ད་ཟླ་ཉིན་ནས་བཟུང་2023ནས་ནི་ང་རང་ཚོ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནས་ནི་ང་ཚོ་བོད་ཡིག་དང་འབྲེལ་བའི་ནི་ཡང་མིས་བཟོས་རིག་ནུས་འདུག་བཞི་ཞིག་འདུག་བཟོས་རེད་བ། ཁོ་རང་སྨོན་ལམ་ཞིབ་འཇུག་ཁང་གིས་དེ་རྣམ་པ་ཚོ་ལ་ཅིག་ངོ་སྤྲོད་ཞུ་ཡ་ཡིན། གཟིགས་རོགས་གནང་། སྨོན་ལམ་གྱི་མིས་བཟོས་རིག་ནུས་ཞུ་རེད་བ། སྨོན་ལམ་གྱི་འདི་བེད་སྤྱོད་བྱེད་པ་ལ་དང་པོ་Google Chrome ཁ་ཕྱེ་གནང་རེད་བ། ད་འདི་ནང་ལོགས་ལ་ནི་སྨོན་ལམ་AI དུ་འཚོལ་བཞག་ན། དང་པོ་ཞིག་ཐོན་དགོས་རེད། དང་པོ་འདི། འདི་རེད་དོ། སྨོན་ལམ་.ai ལབ། འདི་ལེན་བཞག་ན། ཨ་ནི་འདི་ཁ་ཕྱེ་དགོས་རེད། སྨོན་ལམ་གྱི་དྲ་ཚིགས་འདི། AI གི་དྲ་ཚིགས་འདི། ད་འདུག་སེ་ཁ་ཕྱེ་སོང་ཨ། ད་འདི་སྨོན་ལམ་གྱི་དྲ་ཚིགས་འདི། AI གི་དྲ་ཚིགས་འདི་འདུག་སེ་ཁ་ཕྱེ་ཡོད་ད། ད་འདི་དང་པོ་ཡར་ཐོ་ཞུགས་བྱེད་དགོས་རེད། ཐོ་ཞུགས་ལབ་ན་ནང་པོ་ཡར་འཛུལ་དགོས་ར། ལོག་ཨིན་ཞུ་དགོས་ར། ལོག་ཨིན། ད་འདི་ཁྱེད་རང་གི་ནང་ཁུལ་ཡོད་བཞིན་པ་གློག་འཕྲིན་ཁ་བྱང་ཆོག་ར། ཨི་མེལ་ཁ་བྱང་འོ་འདི་ག་རེ་བེད་སྤྱོད་བཏང་པ་ཡིན་ནའི་འགྲིག་གི་རེད། ད་ང་འདི་ན་ཡར་འཛུལ་ཡིན་ད་ར། ཐོ་ཞུགས་འདི་ག་ལེན། འདུག་བྱས་ར་བ། ད་ང་ད་ལྟ་ངེད་ཀྱི་Google གི་ཁ་བྱང་ཆོག་ར། འདི་བེད་སྤྱོད་བྱས་ནས་ཡར་འཛུལ་ཡ་ཡིན་ར་བ། Sign in with Google འདི་ལེན། ད་དེ་ངའི་ཁ་བྱང་འདི་ད་འདི་རེད་བ། ང་དང་པོ་འདི་ལེན་བཞག་གི་རེད་བ། ད་འདི་ལ་གསང་བ་གི་ཚིག་འདི་བྲིས་དགོས་རེད་བ། ཨོ་ཡ། ད་འདི་འདུག་སེ་སླེབས་ཡོང་ར། ད་འདི་ན་སྣ་ཁ་བཞི་ཡོད་རེད། བཞི་དེ་དང་པོ་འདི་ཡིག་སྒྱུར་རིག་ནུས། འདི་ཡིག་ཕར་ཚུར་སྐད་ཡིག་ཕར་ཚུར་བསྒྱུར་ཡ་བྱེད་རེད་བ། སྐད་ཡིག་ཨིན་ཇི་དང་བོད་ཡིག་དང་ནི་བོད་ཡིག་ཐོག་ནས་ཧིན་དི་ཐོག་ད་ལྟ་སྐད་རིགས་ཁ་ཤས་ཤིག་ད་ལྟ་བསྡད་ཡོད་རེད། གཉིས་པ་འདི་འདི་ཞུ་ར། འདི་གློག་ལྡན་རིག་ནུས་ལབ་ན། ཡི་གེ་འདི་ཀློག་ཡས་ཀྱི་ནུས་པ་ཡོད་རྒྱུ་ཞིག་ར། ང་ཚོ་ཡི་གེ་བྲིས་བཞག་ན་འདི་ཀློག་ཡོང་གི་རེད་བ། ཨ་ནི་གསུམ་པ་འདི་སྒྲ་འཛིན་རིག་ནུས་ལབ་ནི་སྒྲ་འདི་ཕར་འཛིན་བྱས་ནས་ཡི་གེ་ལ་བསྒྱུར་ཡ། སྒྲ་ནས་ཡི་གེ་ལ་བསྒྱུར་ཡ། ཨ་ནི་འདི་ཡི་གེ་ནས་སྒྲ་ལ་བསྒྱུར་ཡ་རེད་བ། གཉིས་པ་འདི། བཞི་པ་འདི་འདི་ངས་འདི་ཞུ་མ་དགོས་པ་བྱས། འདི་ནང་རྒྱུན་དུ་ཡོད་བཞིན་པ་རེད། ང་ཚོ་པར་དེབ་འདྲ་བོ་ཅིག་ད་བོད་ཡིག་བྲིས། བོད་ཡིག་ཡོད་བཞག་རྒྱུ་དེབ་ཅིག་པར་བརྒྱབ་ར། ནི་པར་འདི་ནས་ཡི་གེ་འདི་ཚུར་ལེན་ནས་འགྱུར་བ་བཏང་ཡ་རྒྱུ་བཟོ་ཡ་ཞུ་ར་བ། འདི་ད་འདི་ནུས་པ་འདི་ལ་ཡིག་འཛིན་རིག་ནུས་ཞུ་ར་བ། འདི་ནམ་རྒྱུན་ང་རང་ཚོ་Google Lens ལབ་ཞུ་ར་བ། འདི་གི་དུ་བྱེད་འགྲོ་གི་ར་བ། ད་ང་ད་འདི་ཚོ་གསུམ་འདི་དེ་བྱས་བྱས་ར། ད་དང་པོ་འདི་ཡིག་སྒྱུར་རིག་ནུས། འདི་ལེན་ར་བ། ད་ང་ཡི་གེ་བསྒྱུར་ཡ་དེ་དེ་བྲིས་དགོས་ར་བ། ད་མོ་ང་ད་ཡི་གེ་ཅིག་ཕི་ནས་ཚུར་ལེན་བཞག་དགོས་ར། ཚུར་བཤུས། ངས་ཡི་གེ་ཅིག་དེ་སྔོན་ནས་བཞག་ཡོད་ར། ད་ང་དེ་བོད་ཡིག་འདི་ཨིན་ཇི་ནང་ལ་བསྒྱུར་ཡ་ཡིན་དེ་ར། འདི་འདུག་ཚུར་ལེན། དེ་ནས་འདི་ལ་བླུགས་བཞག་ཞུ་ར། དེ་བླུགས། ད་དེ་ང་བོད་ཡིག་ནས་ཨིན་ཇི་ལ་ར་བ། ད་ལྟ་སྐད་ཡིག་ག་རེ་འདུག་ཅིག་ལྟ་གིན་ད་ར་བ། སྐད་རིགས་འདི་ནང་ལ་French, Chinese བྱས་ར། ཨ་ནི་ཧིན་དི་འདུག་ཨ། དེ་ཚོ་ཚང་མ་བི་ཊ་བི་ཊ་བྲིས་འདུག་བི་ཊ་ལབ་ན་ད་ཚོད་ལྟའི་ངོ་བོ་སྒང་ལ་ད་ལྟ་འགྲོ་བསྡད་ཡོད་རེད་བ། ད་ལྟ་ང་ཨིན་ཇིའི་ཐོག་ལ་བསྒྱུར་ཡ་བྱེད་ར། ཨིན་དི། འདི་བྱས་ཨ་ནི་འདི་ནས་འདི་འོག་དེ་འདི་ཞུ་ཐོག་དེ། འདི་ལེན་བཞག་ཡོད། འདི་འོག་དེ། འདི་ཚུར་ཕྱོགས་འདི་ལ་དེ་ལ་བསྒྱུར་ཡོང་དགོས་རེད་བ། ད་ད་ལྟ་ལ་འདུག་སེ་ལས་ཀ་བྱེད་དུ་འདུག་བ། དེ། དེ་བསྒྱུར་སོང་ཨ། དེ་བསྒྱུར་སོང་ཨ། ད་བསྒྱུར་དུས་ཙམ་པ་ད་འདི་ནང་ལ་ཅིག་ཡང་དག་པ་ཡོད་མེད་ཞུ་ར་བ། དེ་རྣམ་པ་ཚོ་གཟིགས་གཟིགས་གནང་རོགས། ཡང་འདི་ནང་མ་བདེ་བའི་འདྲ་བོ་བྱུང་ན་ཡང་དེ་ལ་འགྱུར་བ་བཏང་ན་འགྲིག་གོ། འདི་པར་ལྟ་བ་ལ་ཚིག་ཡོད་ར་བ། དེ་ཏག་ཏག་མ་བདེ་བའི་འདྲ་བོ་བྱུང་ན་སོ་སོ་གིས་ཡང་འགྱུར་བ་བཏང་ན་འགྲིག་གོ་ར་བ། ད་འདི་བོད་ཡིག་ནས་ཨིན་ཇི་ལ་བསྒྱུར་ཡ་བྱེད་ར་བ། ད་ང་ཨིན་ཇི་ནས་བོད་ཡིག་ལ་ཅིག་བསྒྱུར་དགོས་ར་བ། ཨིན་ཇི་དེ་དེ་ནས་ལེན་གྱི། ད་ངས་ད་གིན་དེ་ལ་ཅིག་བྲིས་བཞག་ཡོད། འདི་བྲིས་བཞག་ར། བདེན་པ་ཞིག་གི་ནང་ནས་འདུག་བྱས། ཀོ་པི། དེ་འདི་ནང་བླུགས། ད་ནང་སྐད་རིགས་དེ་ཨིན་ཇི་ནས་ཁྲིད་དགོས་རེད་བ། ཨིང་ལིཤ་ནས་བོད་ཡིག་ཊི་བེ་ཊན། དེ་བསྒྱུར། སྡུག་བསྔལ་གྱི་རྒྱུ་ནི་འདོད་རྔམ་ཡིན་ལབ་དེ། ད་འདི་བསྒྱུར་གནང་སོང་། ད་འདི་ཡག་ལོས་བསྒྱུར་ཡོད་མེད་རྣམ་པ་ཚོ་ཅིག་གཟིགས་གནང་དང་། འདི་ནང་ལ་ཏག་ཏག་མ་བསྡད་པ་ཡིན་ན་ཡང་ང་ཚོས་འདུག་སེ་འགྱུར་བ་བཏང་ནས་འགྲིག་གི་རེད། ད་འདི་བསྒྱུར་ཡས་དེ་སྤྱིར་བཏང་ཡག་པོ་རུ་ཞིག་བསྒྱུར་གྱི་འདུག་འདུག་ད་ང་འདི་ཧིན་དི་ནང་ལ་བསྒྱུར་འདུག་སེ་བསྒྱུར་ལྟ་ཡིན་ད། དེ། ཧིན་དི་ནང་ལ་བསྒྱུར་འགྲོ་གི་འདུག་ཨ། འོ་ཡ། ད་འདི་ཡིག་སྒྱུར་རིག་ནུས་ལབ་དེ་བྱས། དང་པོ་དེ་བྱས། ད་གཉིས་པ་འདི་ཀློག་འདོན་རིག་ནུས། འདི་ད་ག་རེ་ཟ་AI ཁོ་རང་གི་བྱེད་སྒོ་བྱེད་འགྲོ་གི་རེད། AI ལ་Artificial Intelligence། ད་འདི་འདུག་ཅིག་ལས་མི་རོ། ད་ཡི་གེ་འདི་དེ་ལ་ང་ད་གིན་ཡང་ཡི་གེ་འདི་རང་འཇགས་ངས་དེ་ནས་ལེན་དགོས་རེད་བ། དེ་ཡི་གེ་འདི་གཅིག་ཀློག་བཅུག་དགོས་རེད་བ། ཡི་གེ་འདི་འདི་ནང་བླུགས། འདི་ལེན་བཞག་ན་ཀློག་འགྲོ་གི་རེད་བ། དང་པོ་དེ་ད་ཡི་གེ་འདི་སྒྲ་ལ་བསྒྱུར་ཡས་ལ་དེ་དུས་ཚོད་དེ་ཞིག་འགོར་གྱི་རེད། དེ་ལས་ཀ་བྱེད་ཀྱི་འདུག་བ་ད་ལྟ། དེ་ད་སྒྲ་ལ་བསྒྱུར་ཚར་སོང་ཨ། ད་ང་སྒྲ་དེ་གཅིག་བཏང་གི་ཡིན་ད་རེད་བ། ང་ཚོས་ནམ་ཞག་རྒྱུན་དུ་ནས་ཁོར་ཡུག་སྐྱིད་པོ་དང་ཁོར་ཡུག་ལེགས་པོ། ཟང་ཟིང་གི་ཁོར་ཡུག་ཁོར་ཡུག་གཙང་བཟོ་སོགས་ཁོར་ཡུག་དང་འབྲེལ་བའི་བརྗོད་ཚིག་དུ་མ་ཞིག་བེད་སྤྱད་དེ་ཁོར་ཡུག་སྐོར་ལ་ཁ་ནང་དམ་ཚིག་གིས་རྒྱང་མོ་འཕེན་པ་ནི་ཤིན་ཏུ་དཀོན་པ་ཞིག་ཡིན་པ་མཐོང་། དེ་ལྟར་ན་ཁོར་ཡུག་གི་སྒྲ་དོན་སྐོར་ལ་བསམ། བྱས་ཙང་འདི་ཀློག་ཡས་དེ་ཡག་པོ་ཞེ་དྲག་ཀློག་གི་འདུག་ཨ། ད་དེ་ལ་སྐད་ད་ལྟ་དབུས་སྐད་མི་ཤེས་མི་འདུག་ར། ད་མ་འོངས་པ་ལ་ཡང་ཁམས་སྐད་དང་ཨམ་སྐད་དང་ཅིག་སྣ་མང་པོ་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད་ས་རེད་འདུག་ཟེར་ནས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས། འོ་ད་དེ་ནས་གསུམ་པ་དེ་སྒྲ་འཛིན་རིག་ནུས། ད་དེ་ཨིན་སྐད་ཐོག་ལ་ཞུས་པ་ཡིན་ན་Voice to Text ལབ་ར། སྒྲ་དེ་ཕར་ཡིག་ཐོག་ལ་བསྒྱུར་ཡས་ཟེར་ར། ད་དེ་གསུམ་པ་དེ་འདིར་བྱས། འདི་ང་འདི་ལེན་བཞག་ཡིན་ད། དེ་གཅིག་ར། དེ་ལེན་དུས་འདི་ལ་སྐད་བཅུག་ཡས་ཀྱི་རྟགས་ཤིག་སླེབས་ཀྱི་འདུག་ཨ། དེ་ག་ལེན་བཞག་ན་སོ་སོ་གི་སྐད་དེ་དེ་བཅུག་ཡས་ར། ད་ཁྱེད་རང་ཐེངས་མ་དང་པོ་ཡིན་པ་ཡིན་ན་ཡང་འདི་སྐད་བཅུག་ཡས་ཀྱི་ཆོག་མཆན་དེ་སྤྲད་དགོས། དེ་ལེན་རྗེས་ལེན་ཚར་བའི་རྗེས་ལ་ནི་ཆོག་མཆན་སློང་དགོས་ར། མ་ཡིག་གི་པར་མི་ཤན། ཨིན་སྐད་ཐོག་ཞུས་པ་ན་པར་མི་ཤན་དེ་ཞུ་བ། དེ་སྒྲ་ཡར་ཟིན་མེད་ཀྱི་ཆོག་མཆན་ཞུ་ར། དེ་ང་ཚོ་ཀམ་པུ་ཊར་དང་དེ་ཁ་པར་ཐོག་ལ། ད་དེ་ངས་དེ་ཆོག་མཆན་སྤྲད་ཚར་ཡིན་ར། འདུག་བྱས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་འདུག་སེ་དེ་བསྒྱུར་ཡོང་དགོས་ར། དེ་ལ་ཐོན་ཡོང་དགོས། དེ་ཚོ་གཡས་ཕྱོགས་ལ་དེ། ད་དེ་སྒྲ་ཁ་ཤས་ཤིག་ཁ་ནས་གསལ་པོ་མ་ལབ་པ་ཡིན་ན་ར། ཨ་ནི་དེ་ཁོ་རང་གི་སྒྲ་དེ་ཡག་པོ་བརྗོད་ཐུབ་མི་འདུག་ཨ། བྱས་ཙང་དེ་ལས་དུས་ཚོད་བྱས་ལན་ཅིག་སླེབས་འདུག་ཨ། བྱས་ཙང་ངས་འདུག་སེ་བྱས་ལས་ཞོར་ར་དེ་སྒྲ་དེ་བརྗོད་ཡིན་ཟེར་བ། འདུག་སེ་བྱས་ལ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་སླེབས་འདུག་ཨ། ད་ང་ཚོས་སྒྲ་དེ་འདུག་སེ་ཕར་འདུག་སེ་བྱས། ཨ་ནི་ཕར་ཀོ་པི་བྱས་བཞག་འགྲིག་ར་ཟེར། གོ་གཞན་པ་ལ་གོ་ཡིན་ན། འདི་ལ་རིང་ཞིག་ལས་ཡིན་ར། སྔོན་གྲོང་གསེབ་ཆུང་ཆུང་ཞིག་ལ་སྤོ་བོ་ཞིག་དང་རྨོ་བོ་ཞིག་ཡོད་པ་རེད། ད་འདི་འདུག་སེ་བསྒྱུར་ཡོང་དགོས་ར། དེ་ལས་སོ། སྔོན་གྲོང་གསེབ་ཆུང་ཆུང་ཞིག་ལ་སྤོ་བོ་ཞིག་དང་རྨོ་བོ་ཞིག་ཡོད་པ་རེད། ད་སྒྲ་དེ་མུ་མཐུད་ནས་ཕར་གསལ་པོ་བྱས་ནས་ལབ་ཐུབ་པ་ཡིན་ན་ནི་ཁོང་ཚོ་ཡག་པོ་བརྗོད་ར། ནི་དེ་ཟིན་ཡང་སྒྲ་ཁ་ཤས་ཏག་ཏག་བརྗོད་མ་ཐུབ་པ་ཡིན་ན་ཡང་འདི་ནང་ལ་ཡིག་ནོར་འདྲ་བོ་སླེབས་འདུག་ར། དེ་སོ་སོ་ཡང་འདི་ལ་ཕར་བཟོ་བཅོས་བརྒྱབ་ནས་འགྲིག་གོ་ར། ད་སྒྲ་དེ་བཏང་ཡ་ཡིན་ན། གྲོང་གསེབ་ཆུང་ཆུང་ཞིག་ལ་སྤོ་བོ་ཞིག་དང་རྨོ་བོ་ཞིག་ཡོད་པ་རེད། སྔོན་གྲོང་གསེབ་ཆུང་ཆུང་ཞིག་ལ། བྱས་ཙང་འདི་ད་ང་ཚོ་གི་འདི་ར་བ། སྒྲ་འཛིན་རིག་ནུས། Voice to Text། ད་འདི་སྐད་འདི་ཕར་སྒྲ་ལ་བསྒྱུར་ཡ་གི་འདི། བྱས་ཙང་འདི་རྣམ་པ་ཚོ་གི་ནི་རྒྱུན་ལྡན་གྱི་འཚོ་བའི་ནང་ལ་ནི་བེད་སྤྱོད་བྱས་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད། ཁྱེད་རང་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།